ག་ད་ཡིན་ནི་ང་ཚོ་གྲོང་པ་ནང་པ་ཚོས་འདུག་ཅིག་ཆོ་ག་འདོན། དེ་ལུགས་སྲོལ་བཟོ་འདྲ་བྱས་མ་གཏོགས་ཅིག་ངོ་ཐོག་ཅིག་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་མ་ཤེས་པ་བྱས། དགྲ་བཅོམ་པ་ས་ག་ལྷ། ཁོང་གི་འདུལ་བ་མེ་ཏོག་ཕྲེང་འཛིན་ཡིན་པ་ཡོད། དེ་ནང་འདི་གསུངས་འདུག་བ། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ཟེར་ནས་སྤོང་བ་བསམ་གཏན་ཟེར་ནས་སྒོམ་རྒྱག་ཡ། ཀློག་པ་ཟེར་ནས་ཀློག་པ་ཐོས་བསམ་ཟེར་ནས་སློབ་གཉེར་བྱེད་ཡ། འོ་ད་དེ་འདྲས་ཀྱི་ཅིག་དཔེ་ཆ་ལྟ་ཡ་དང་སྒོམ་རྒྱག་ཡ་དང་ཅིག་དཔེ་ཆ་ལྟ་ཡ་དང་གཉིས། དེ་འདྲས་ཅིག་དགོས་རེད། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ། གོས་ངུར་སྨྲིག་འཆང་བ་ཙམ་ལ་ཆོག་ཤེས་བྱས་ནས་ང་གྲྭ་པ་ཡིན། གྲྭ་ཆས་གྱོན། གཞན་སྒོམ་རྒྱབ་པ་ཡིན་ཟེར་ག་གེ་བཤད་མེད་དེ། ཨོ་གཅིག་གིས་སློབ་པ་སློབ་གཉེར་བྱས་པ་ཡིན་ཟེར་ག་གེ་མེད་དེ། བྱས་བསྡད་པ་ཡིན་ན་ཨེ་ནི། ངུར་སྨྲིག་གྱོན་ཙམ་གྱིས་ཆོག་པ་ཅིག་བསྡད་བསྡད་པ་རེད་པ། ད་དེ་འདྲ་ཡིན་དུས་དགྲ་བཅོམ་པ་ས་ག་ལྷས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་འཇུག་གཙོ་བོ་ད་རབ་བྱུང་རེད། རབ་བྱུང་ཚོ་ལ་ཡ། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ་ཟེར་ནས་དེ་འདྲ་གསུངས་འདུག་ག། ས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་སངས་རྒྱས་ཀྱི་བསྟན་པ་དངོས་གནས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་གཅིག་གི་བསམ་གྱིས་མི་ཁྱབ་པའི་སངས་རྒྱས་ཀྱི་བསྟན་པ་ཅིག་དར་ཡོད་རེད། ཡོད་རེད། དེ་ཡིན་ནའི་ད་ག་ནང་བཞིན་གྱི་པའི་རབ་བྱུང་ཕོ་མོ་མང་ཐག་ཆོད་ཡོད་རེད། ཡོད་རེད་དེ། ཅིག་སློབ་གཉེར་བརྒྱབ་ནས་ཅིག་དོ་སྣང་ཆེན་པོ་བྱས་ཏེ་མ་འདང་བའི་སྐྱོན་ཞེ་དྲག་འདུག། རྒྱ་གར་ཁུལ་ཆ་བཞག་ནས་ནུབ་ལ་དྭགས་ནས་མོན་བར་དུ་ལ་དགོན་པ་མང་པོ་ཡོད་རེད། དགོན་པ་མང་པོ་ཡོད་རེད། དེ་ཡིན་ནའི་ཅིག་སློབ་གཉེར་བརྒྱབ་ནས་ཅིག་དེ་འདྲའི་གི་ཐོག་ལ་ཡང་ཞེ་དྲག་མེད་པ་བྱས་བྱས། དཔེར་ན། ད་སྤྱི་ལོ་1960འི་ནང་དུ་ང་ཐོག་མར་ལ་དྭགས་སླེབས་རེད། ལ་དྭགས་ཐོག་མར་ཕྱིན་པའི་ཁ་ཐུག་ལ་ཡ། དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་མཁན། ད་ཨིང་ལིཤ་ནང་ལ་སློབ་སྦྱོང་བྱས་བསྡད་པ། ད་ལ་དྭགས་ཁ་ས་བསོད་ནམས་ཁ་ས་ཅིག་དེ་མིང་དེ་དྲན་འདུག་གས། དྲན་མཁན་ཨ་ཡོད། ཅིག་ཁོང་ཚོ་ནི་མི་ནི་སི་ཊར་རེད། ཨིང་ལན་ལ་ཡང་སློབ་སྦྱོང་བྱས་ནས་ཨིན་ཇི་ནི་ཡར་སློབ་སྦྱོང་བྱས་བསྡད་པ། ཡག་པོ་ཞེ་པོ་ཅིག་དད་པ་ཆེན་པོ་ཞེ་དྲག་རེད། དད་པ་ཆེན་པོ་ཞེ་དྲག་རེད་དེ། ཅིག་ལ་དྭགས་དགོན་པ་ཚོ་དང་ཅིག་བླ་མ་ཚོ་གུས་ཞབས་ཅན་ཆེན་པོ་འདུག་བ། བྱས་ཏེ། བྱས་ནས་ཁོ་ཚོ་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པའི་ཅིག་ད་ལས་བྱེད་པ་དེ་འདྲས། ད་ཅིག་ཨེ་ནི་སློབ་གྲྭའི་དགེ་རྒན་སོགས་དེ་ཚོ་འདྲས། ཁག་ཅིག་གིས་ང་ཅིག་ཐུག་པ་ཡོད། ལ་དྭགས་ཀྱི་ཅིག་བླ་མ་དང་གྲྭ་པ་དེ་འདྲས་མེད་པ་བྱས་བྱས། ཁོ་རང་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་པ་ཁ་སང་ང་ཐུག་པ་ཡོད་བྱས་པ་རེད། ད་དུ་ཐུག་ཡོད་དེ་དུས། འདི་ན་ལ་དྭགས་དགོན་པའི་གྲྭ་པ་ཅིག་སླེབས་ཤག་འདི་ཕལ་ཆེར་སོ་པའི་བཟོ་ཅིག་ཡོང་པ་འདྲ། ཁོ་ཚོས་ལ་དྭགས་ཀྱི་ཅིག་བླ་མ་དགེ་འདུན་མེད་པ་བྱས་བྱས་ཁ་སང་ཐུག་ཡོད་ཟེར་ཙང་ད་ག་རེ་བཤད་ཡོད་དམ་བསམ་ནས་སོ་པའི་བཟོ་ཅིག་སླེབས་ཤག་ཁྱེད་སྐྱེམས་འདུག་ང་ཚོ་འདི་ལྐོག་ལ་ངན་འབྲེལ་བྱེད་ན་ག་གེ་མེད་པ། བྱས་ད་དེ་དུས་དེ་འདྲ་རེད། ཅིག་དེང་དུས་ཤེས་ཡོན་ཡོད་བསྡད་མཁན། ཅིག་དངོས་ཡོད་གནས་ཚུལ་ལ་ཅིག་བསམ་བློ་གཏོང་མཁན་དེ་ཚོའི་གྲས་ཀྱིས་ཨ་ནི། ཅིག་བླ་མ་དང་དགོན་པ་ཟེར་ལབ་དུས་ཙ་ནས། ཅིག་ཆོ་ག་རུ་ཅིག་བཏོན། ཨ་ནི་མི་གཤིན་པོའི་དུར་མཆོད་བཞག་བཟོ་འདྲ་བྱས། ཨ་ནི་གཏུམ་པོ་ཟེར་འགྲོ་བསྡད་ཡག་ཅིག་གཤིན་པོའི་བྱེད་བཟོ་ཅིག་བྱས། གང་ལྟར་འགྱེད་མང་ཆ་ལེན་མཁན་བཟོ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་བ། དེ་ནས་རིམ་པས་རིམ་པས་རིམ་པས་ཀྱིས་ད་ནང་ཆོས་སློབ་སྦྱོང་བྱེད་དགོས་རེད། བྱས་ནས་ད་ལ་དྭགས་རིས་སུ་མ་ཆད་པའི་ད་མི་ཆོས་བརྒྱུད་ཀྱི་ད་དགོན་པ་རེད། དེ་ཚོའི་གྲས་ནས་ཨ་ནི་རྒྱ་གར་གཏིང་ལ་མར་ཨ་ནི་རིས་མེད་ཀྱི་ད་ཆོས་སྡེ་ཁག་ལ་ཡ་ཨ་ནི་སློབ་སྦྱོང་བྱེད་གར་ཡོང་། དེ་འདྲས་བྱས་ནས་ལ་དྭགས་རང་གི་དགོན་པ་ཚོའི་སྤུས་དག་རུ་ཕྱིན། ཨོ་དེ་དང་ཆབས་ཅིག་ཨ་ནི་ལ་དྭགས་ཀྱི་མི་མང་སྤྱི་བྱིངས་ཐོག་ལ་ཡིན་ནའི་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་རུ་དེ་འདྲས། ཨ་ནི་ཡ་གར་ཁོ་རང་ཚོ་ནང་ལོགས་ལ་ཅིག་ནང་ཆོས་བགྲོ་གླེང་བྱེད་ཡ་དེ་འདྲས་ཀྱི་འགོ་ཞིག་བཙུགས་བྱས། ཚར་གཅིག་ང་ཡི་གེ་ལ་དྭགས་ཕྱིན་པའི་ཁ་ཐུག་ལ་ཁོ་ཚོས་དེ་རྒྱུགས་འབུལ་རུ་ཅིག་བྱས་པ་རེད། ལ་དྭགས་སྤོ་ལགས་རྨོ་ལགས་ཚོའི་གྲས་ཡ་ད་གཞོན་པ་དེ་འདྲ་ཡི་འདུག་ཨ་ནི་ཁོང་ཚོས་ཨ་ནི་བདེན་པ་བཞི་ཟེར་ག་རེ་ཟེར་ཨ་རོ། ད་འོ་ཅིག་བདེན་པ་གཉིས་ཟེར་ག་རེ་ཟེར་ཨ་རོ། ཅིག་ཆོས་དཀོན་མཆོག་ཟེར་ག་རེ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ག་རེ་རེད་ཟེར་འདྲ། ཁོ་རང་ཚོ་དྲི་བ་དྲིས་ལན་རུ་བྱས་བྱས་གྲོས་པོ་རུ་བཞག་བཞག་འདུག་བྱས་ཙང་ལ་དྭགས་ཅིག་སྐྱ་བོ་ཕོ་མོ་ཚོས་ཨ་ནི་ཅིག་དེ་འདྲའི་གི་བགྲོ་གླེང་བྱས་ནས་ཅིག་དོ་སྣང་རུ་བྱས། ཅིག་སློབ་སྦྱོང་རུ་བྱས་བྱས། ད་དེ་འདྲའི་གི་ཐོག་ནས་སྤྱི་ཡོངས་ཀྱི་ད་ནང་པའི་ཤེས་ཚད་རུ་ཁོ་དྲག་རུ་ཕྱིན་པའི་ཁ་ཐུག་ལ། ད་དེ་རིང་ཁ་སང་དགོན་པ་ཚོའི་སྤུས་དག་རུ་ཕྱིན་ཡོད་རེད་ལ། ལྷག་པར་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་གྱི་ཅིག་སློབ་སྦྱོང་ཡོད་བསྡད་མཁན་ཁོང་ཚོའི་གྲས་དམིགས་བསལ་དོ་སྣང་བྱེད་འདུག་བྱས་ནས་ཨ་ད་ཡི་གེ་ཨ་ད་ཁྲི་རིན་པོ་ཆེ་ཅིག་ངའི་བླ་མ་རེད། ཁྲི་རིན་པོ་ཆེ་གིས་གསུང་ཆོས་གནང་ཡ་དེ་འདྲས་ཞུས་པའི་ཁ་ཐུག་ལ་ཡ། ཕྱི་དྲོ་ཨ་ནི་ཁྲི་རིན་པོ་ཆེ་རེད། ད་དེ་འདྲས་ཀྱི་དཔེ་ཁྲིད་དེ་འདྲས་གནང་རོགས་གནང་བྱས་ནས་དཔེ་ཁྲིད་གནང་མཁན་དེ་ཚོའི་གྲས་ལ་ཆུ་ཚོད་5་པའི་རྗེས་ལ་གནང་རོགས་གནང་། ཉི་མའི་གུང་ལས་ཁུངས་འགྲོ་ཡོད། ལས་ཁུངས་ཚར་ནས་དོ་སྣང་ཞེ་དྲག་བྱེད་འདུག་བ། ད་སྔས་མ་ང་60། སྤྱི་ལོ་1960་ནང་དུ་བ་ཡི་གེ་སླེབས་པའི་ཁ་ཐུག་གི་གནས་སྟངས་དང་ད་ཨ་ད་རྦད་དེ་འགྱུར་བ་ཕྱིན་བསྡད་ཡོད་རེད། ཨ་ནི་ཁོ་རང་ཤུགས་ཀྱིས་ཅིག་སངས་རྒྱས་པའི་ཆོས་ལ་ཡ་ཅིག་ཤེས་ནས་དད་པ་ཐོབ་རོགས་ཅིག་ད་ཁོ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཅིག་ཆོས་གང་དང་གང་ཡིན་ནའི་འགྲེལ་བཤད་རྒྱག་ཡ་མེད་པ་ཡིན་ནའི་ཚུལ་ཁག་ཁག་རེད་བ། ད་ཁྱོད་དད་པ་བྱེད་དད་པ་བྱེད་ལབ་རེད་མ་གཏོགས། ད་ཡིད་ཆེས་བྱེད་ལབ་མ་གཏོགས་ཡོད་མ་རེད་པ། ད་སངས་རྒྱས་པའི་ཆོས་ཟེར་ཡ་དེ་དེ་འདྲ་རེད་མི་འདུག་པ། རྒྱུ་མཚན་མང་པོ་ཞེ་པོ་ཅིག་ད་དྲངས་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། རྒྱུ་མཚན་མཐའ་མ་འགག་པ་ཅིག་བཤད་རྒྱུ་ཡོད་བསྡད་པ་ཅིག་ལ་ཨེ་འདི་སློབ་སྦྱོང་མ་བྱས་པ་བྱས། ཨེ་ནི་རྒྱུ་མཚན་བཤད་རྒྱུ་མེད་དེ་ངས་ཆོས་ཟུར་ནང་བཞིན་ཅིག་ཨེ་ནི་དད་པ་བྱས་བྱས་བསྡད་བསྡད་པ་ཡིན་ན། ཨེ་ནི་ཕམ་དགོས་ཤག་རེད། དེ་ཙང་སློབ་སྦྱོང་བྱས་རེད། དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་སྔ་འགྱུར་རྙིང་མ། ཨེ་ནི་གསར་མ་ལ་ཆ་བཞག་ན། ཨེ་ནི་བཀའ་བརྒྱུད། ཨེ་ནི་ས་སྐྱ། ཨེ་ནི་བཀའ་གདམས་གསར་རྙིང་། ཇོ་ནང་། ད་བ་འདི་ཚོ་ཚང་མ་ལོ། ཅིག་གསང་སྔགས་ཀྱི་རྒྱུད་སྡེ་མི་འདྲ་དང་ཅིག་དེ་འདྲའི་གི་ཐོག་ནས་ད་མི་འདྲ་ཕྲན་བུ་ཕྲན་བུ་ཡོད་རེད། རེད་མ་གཏོགས་རྩ་བ་དེ་གཏུག་ས་དེ་མཁན་ཆེན་ཞི་བ་འཚོ་མཁན་སློབ་ཆོས་གསུམ་བྱས་ནས་དེ་དུས་ནས་མར་བྱུང་བསྡད་པ་ཅིག་དང་། ཨེ་ནི་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲ་ནས་ཕེབས་བཞུགས་པ་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་ད་ཕྱིས་སུ་བོན་པོ་དང་བཅས་པ་ཚང་མ་ལོ་ནཱ་ལེནྡྲའི་མཁས་པའི་གཞུང་ལ་ཡ་བརྟེན་བཞག་པ་ཤ་སྟག་རེད་འདུག་ས་དེ་འདྲ་ཡིན་དུས་ངས་ཡང་ད་བར་སྐབས་ནས་ད་ང་ཚོ་བོད་གངས་ཅན་གྱི་གཞུང་གི་སངས་རྒྱས་ཀྱི་བསྟན་པ་འདི་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་འོ་ད་བཤད་ཡ་དེ་རྩ་བ་ཁོ་ནཱ་ལེནྡྲར་ཐུག་འདུག་གཞན་དེང་སང་ཕྱི་རྒྱལ་གྱི་མི་ཚོས་དེ་མང་པོ་ཟེར་འདུག་ག་ཅིག་བོད་པའི་ཆོས་པ་ཞིག་ན་ཁྱོད་རྙིང་མ་ཡིན་པ། ཁྱོད་བཀའ་བརྒྱུད་པ་ཡིན་པ་ཟེར་ནམ་སང་འདི་བཤད་དེ་འདི་བཤད་པ་གལ་མི་འདུག་ག་རེད་པ་ཡ། ད་ནཱ་ལེནྡྲའི་ཆོས་བརྒྱུད་ཡིན། མདོ་སྔགས་ཟུང་འབྲེལ་ཡིན་ལབ་བྱས་ན་ད་ག་འགྲིག་འདུག་ད་ནང་གསེས་ཀྱི་མདོ་མ་བཤད་པ་ཡིན་ན་ནི་གཞུང་ཆེན་13་ས་དགེ་བཀའ་རྙིང་ཚང་མ་ལོ་ལ། ལྷག་པར་དུ་མཁན་པོ་གཞན་དགས་མཛད་བཞག་པའི་མཆན་འདི་དེ་ས་དགེ་བཀའ་རྙིང་ཚང་མ་ལོ་གཟིགས་འདུག་གཅིག་པ་རེད་པ་ད། རེད་པ་ཡ། ད་སྔགས་ཁ་ཐུག་མ་སླེབས་ཡིན་དུས་ཙང་ནས་ཨ་ནི་རྙིང་མ་ཆ་བཞག་ན་ད་ཅིག་ཞིག་མང་ཡོད་པ་ཆ་བཞག་པ་ཡིན་ན་ད་ཅིག་སྒྲུབ་པ་བཀའ་བརྒྱད་ཅིག་དེ་ཚོའི་གྲས་གཙོ་བོ་བྱས་ནས་ད་འགྲོ་དེ་ཨ་ནི་ད་ལུང་ཨ་ནི་ཡོད་པ་ད་རང་རང་དེ་ཡང་ཁ་ས་ཨ་སྟོན་18་ས་མར་པས། ལུང་ཨ་ནུ་ཡོ་གའི་དབང་ཨ་སྟོན་18། དྲིན་རེད། དེ་དབང་གནང་བའི་ཁ་ཐུག་ལ་ཡ་རྐང་གླིང་ནང་ནས་མར་འདུག་དེ་ཚིགས་བཅད་རེ་རེ་སྐྱོར་གནང་བྱས་གདམས་ངག་གནང་གི་འདུག་པ། ངས་འཁྲུལ་ཞིག་མི་དགོས་ནས་ཞུས་ཡིན། མང་ཡོ་གའི་ད་སྒྲུབ་པ་བཀའ་བརྒྱད་ཀྱི་ཚུལ་ལ་ཚུལ་མང་པོ་ཞིག་ཞུས་ཡོད་རེད། ལུང་ཨ་ནུ་ཡོ་ག་དེ། མ་རེད་མ་རེད་མ་ངས་འཁྲུགས་སོང་། ལུང་ཨ་ནུ་ཡོ་ག་དེ་འོག་མིན་ཚོགས་ཆེན་འདུས་པ། རེད་པ། ཚོགས་ཆེན་འདུས་པ་བྱས་དེ་ངས་ཐོབ། དེ་མཁྱེན་བརྩེ་མཆོག་ནས་ཞུས་པ་ཡིན། ད་ཨ་ནི་ཨ་ཏི་ཡོ་ག་ད་ངས་འདི་འཁྲུགས་པ་རེད། སེམས་སྡེ་ཨ་སྟོན་18། ཀློང་སྡེ། ཨ་ནི་མན་ངག་སྡེ། བྱས་ནས་འོ་ད། ད་འདིར་མ་ཨ་ནི་ད་ཅིག་གི་དཀྱིལ་འཁོར་ལྷག་པའི་ལྷ་མི་འདྲ་མི་འདྲ་རུ་ཕྲན་བུ་ཕྲན་བུ་ད་མི་འདྲ་ད་འདུག་ཟེར་ནས། ད་ངས་དེ་རྙིང་མའི་སྐོར་རེད། ཨ་ནི་གསར་མ་ཆ་བཞག་ན། ནི་ས་སྐྱ་ཆ་བཞག་ན་བསྐྱེད་རྫོགས་གཙོ་བོ་རེད། ནི་ལམ་འབྲས་དེ་བྱས། བཀའ་བརྒྱུད་ཆ་བཞག་ན་ད་འཁོར་ལོ་བདེ་མཆོག་གཙོ་བོ་རེད་ཤག་ཨ་ནི་ཕག་མོ། ད་འཁོར་ལོ་སྡོམ་པ་ཡབ་ཡུམ་དེ་གཙོ་བོ་རེད་ཕེབས་མེད་འགྲོ། ཨ་ནི་མ་ཧཱ་མ་ཡ་ད། ཨ་ནི་གསང་བ་འདུས་པ་ཡོད་རེད། གསང་བ་འདུས་པ་ཆ་བཞག་ན་རྗེ་རིན་པོ་ཆེ་གིས་གསང་བ་འདུས་པ་ཁུངས་གཏུགས་ས་དེ་བཀའ་བརྒྱུད་པ་རེད། མར་པ། ད་ཏེ་ལོ་ནཱ་རོ་མར་པ། ཨ་ནི་རྔོག་དེ་འདྲའི་མར་བརྒྱུད་བསྡད་པ་དེ་གཙོ་བོ་རེད་འདུག་བ། གསང་བ་འདུས་པའི་སྐོར་དེ། ཨ་ནི་ནཱ་རོ་ཆོས་དྲུག་དེ་བཀའ་བརྒྱུད་ནས་མར་བསྡུས་བསྡད་པ་རེད།